པ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་དམིགས་བསལ་གྱི་ད་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་རྩ་མེད་གཙང་དག་ཞིག་ཕར་སྤངས་པའི་སྒོ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཡར་བཟོ་བའི་གི་དེ་ལས་འགན་དུ་མ་སོང་ན་ཁོ་བསྡད་མཁན་གྱི་ལས་བྱེད་པ་ཅིག་སངས་རྒྱས་ཀྱི་དེ་རེད་བ། དེ་གི་དམིགས་བསལ་གྱི་ལས་འགན་རྣམས་འཕྲིན་ལས་དེ་མཛད་པ་པོ་གི་དེ་སངས་རྒྱས་དེ་དེ་ང་ཚོ་ད་དེ་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་སྡིག་སྦྱོང་བྱེད་ཡ་སྡིག་སྒྲིབ་སྤོང་བ་དེའི་དོན་དུ་ལ་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་ལ་འཇུག་འགྲོ་གི་ཡོད་རེད། ད་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆེད་དུ་སྒྲུབ་ན་དེ་ནི་སྡིག་སྒྲིབ་སྤོང་ཐུབ་ཀྱི་རེད་དང་མ་རེད་ཟེར་ན། འོ་ད་དེ་ཐུབ་པ་ཞེས་པ་ལ་སྡིག་སྒྲིབ་སྦྱོང་བྱེད་གྱུར་པའི་གི་ཐབས་དང་ཆ་རྐྱེན་གྱིས་ཚང་ན་མཐའ་གཅིག་ཏུ་སྤོང་ཐུབ་ཀྱི་རེད། སྡིག་པ་ག་ཚོད་ཆེ་ན་ཡང་སྤོང་ཐུབ་ཀྱི་རེད་ཟེར། སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་ནང་བཤགས་ན་དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་ཡིན་གསུང་རྒྱུ་ཅིག་དེ་ཡིན་དུས་དེ་ནི་བཤགས་བྱེད་གྱུར་པའི་གི་ཐབས་དང་ཆ་རྐྱེན་དེ་འཛོམས་ན་སྡིག་པ་ཇི་ལྟར་ཆེ་ཡང་སྡིག་སྒྲིབ་སྦྱོང་རྒྱུ་ཡོད་པ་རེད། སྦྱོང་རྒྱུ་ཡོད་པ་རེད་ཟེར། དེ་ཡིན་ན་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆ་རྐྱེན་དེ་མ་ཚང་ན་ནི་དེ་ནི་སྡིག་སྒྲིབ་ཇི་ལྟར་ཆུང་ན་ཡང་དེ་ཡང་སྦྱོང་ཐུབ་ཀྱི་མ་རེད་ཟེར་ནས་ད་ང་ཚོ་རྟག་པར་བཤད་འདོད་རྒྱུ་ཅིག་དེ་རེད། དེ་ཡིན་དུས་དམིགས་བསལ་གྱི་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་པ་དེ་དམིགས་བསལ་གྱི་སྡིག་སྒྲིབ་སྦྱོང་གི་ཆེད་དུ་ཡིན་དུས་དམིགས་བསལ་གྱི་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། སྡིག་སྒྲིབ་སྦྱོང་བ་བྱེད་པའི་གཉེན་པོ་སྟོབས་བཞི་ཚང་དགོས་ཀྱི་རེད་ཟེར། གཉེན་པོ་སྟོབས་བཞི་དང་། སྡིག་སྒྲིབ་སྦྱོང་བ་བྱེད་པའི་གི་གཉེན་པོ་ནུས་པ་བཞི། སྡིག་སྒྲིབ་སྦྱོང་བ་བྱེད་པའི་གཉེན་པོ་ཐབས་ཤེས་བཞི། འོ་དེ་དོན་དག་གཅིག་པ་རེད་གོ། དེ་ང་རང་ཚོ་གི་ཡིན་གཅིག་མིན་གཅིག་གི་ཚང་བ་ཅན་གྱི་ད་བྱེད་དགོས་ཀྱི་ཡོད་རེད། ད་འདི་གི་ད་སྒོམ་སྒྲུབ་བྱེད་རྡོར་སེམས་སྒོམ་སྒྲུབ་ལ་འཇུག་པ་བྱེད་པ་ལ་དཔེ་དེ་མེད་དུ་མི་རུང་བའི་གི་སྡིག་སྒྲིབ་སྦྱོང་བའི་གི་ཆ་རྐྱེན་བྱས་ཏེ་ཚང་དགོས་པ་བྱེད། དེ་རང་རང་སོ་སོ་གི་འགན་ཚུར་ཁུར་ནས་ཡར་ཚང་བ་བྱེད་རེད། ད་དེ་གི་གཉེན་པོ་བཞི་དེ་ག་རེ་རེད་ཟེར་ན། དང་པོ་རྟེན་གྱི་སྟོབས་ཟེར་རྒྱུ་ཅན་དེ་དེ་ནི་དེ་རེད་བ། རྟེན་གྱི་སྟོབས་དང་གཅིག་རྣམ་པ་སུན་འབྱིན་པའི་གི་སྟོབས། འོ་འགྱོད་པའི་སྟོབས་ཟེར་ན་ཡང་གཅིག་པ་རེད། སྐབས་རེ་འགྱོད་པའི་སྐབས་སྟོབས་ཟེར་གི་རེད། སྐབས་རེ་སུན་འབྱིན་པའི་སྟོབས་ཟེར་གི་རེད། དོན་དག་དེ་གཉིས་གཅིག་པ་རེད། གཉིས་པ་རེད། གསུམ་པ་དེ་ཕྱིན་ཆད་མི་བྱ་བའི་གི་སྡོམ་པའི་གི་སྡོམ་སེམས་ཀྱི་སྡོམ་པའི་སྟོབས་ཟེར་རྒྱུ་དེ་རེད། དེ་བཞི་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་དེ་བཞི་ཚང་དགོས་ཀྱི་ཡོད་རེད། འོ་ད་དེའི་ནང་ནས་རྟེན་གྱི་སྟོབས་ཟེར་ཡ་དེ་ག་རེ་ཟེར་ན། དཔལ་རྡོ་རྗེ་དམིགས་བསལ་གྱི་དཔལ་རྡོ་རྗེ་སེམས་དཔའ་སྒོམ་པ་དང་སྒྲུབ་པ་དང་བཟླས་བརྗོད་བྱེད་པ་སྒོམ་སྒྲུབ་གཉིས་ཀྱི་ལས་ལ་བརྟེན་ནས། དེ་ང་རང་ཚོ་གི་སྡིག་སྒྲིབ་ཉེས་ལྟུང་ཕྱི་རོལ་བྱུང་ཡོད་ཐམས་ཅད་ཕར་སྤོང་དགོས་པ་ཡིན་དུས། ཕར་སྤོང་པ་ཞེས་པ་དེ་དཔལ་རྡོ་རྗེ་སེམས་དཔའ་སྒོམ་སྒྲུབ་བྱེད་པ་ལ་བརྟེན་དགོས་པ་ཡིན་དུས་རྟེན་གྱི་སྟོབས་དེ་དཔལ་རྡོ་རྗེ་སེམས་དཔའ་ཁོ་རང་རེད། རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་ཟེར་ནས་ད་འདི་ནས་མར་ནས་ལྷ་བཞི་སླེབས་མ་རག་པ་རེད། དེ་ནས་མར་ལྷ་བཞི་སྟོང་སླེབས་ཡོང་རེད་བ། བཤད་རྒྱུ་ཅན་གྱི་རྡོ་རྗེ་སེམས་དཔའ་ཡབ་ག་འདྲ་རེད། ཡུམ་ག་འདྲ་རེད་ཟེར་ནས་དེ་སྒོམ་སྒྲུབ་བྱེད་པ་ལ་བརྟེན་ནས་དེ་ནས་ཡོང་དགོས་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་རྟེན་གྱི་སྟོབས་དེ། འོ་དེ་ནས་རྟེན་གྱི་སྟོབས་ཟེར་རྒྱུ་ཅན་དེ་ད་དེ་རེད། དེ་ལྷ་ག་རེ་སྒྲུབ་ཀྱི་ཡོད་པ་ཡིན་ན་དེའི་ལྷ་དེ་རྟེན་གྱི་སྟོབས་རེད་འགྲོ་གི་ཡོད་པ་ཡིན་དུས་ང་རང་ཚོ་ད་ལྟའི་སྐབས་སུ་དེ་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་དཔལ་རྡོ་རྗེ་སེམས་དཔའ་གཙོ་བོ་སྒྲུབ་ཀྱི་ཡོད་པ་ཡིན་དུས་རྡོ་རྗེ་སེམས་དཔའ་རྟེན་གྱི་སྟོབས་ཡིན་ཟེར་རྒྱུ་དེ་རེད། ད་དེ་ང་ཚོ་གི་ཡུལ་གྱི་ངོས་ནས་མཚུངས་མཚུངས་པ་རེད། དེ་གཉིས་པ་དེ་སུན་འབྱིན་པའི་སྟོབས་དང་ད་ཟེར་གི་རེད། འགྱོད་པའི་སྟོབས་ཟེར་རྒྱུ་དེ་དེ་རེད། འགྱོད་པ་ཟེར་རྒྱུ་དེ་དེ། དུས་ད་ལྟ་བར་དུ་སྔོན་ཆད་བྱས་ཟིན་པའི་གི་སྡིག་སྒྲིབ་ཉེས་ལྟུང་དེ་དག་ཐམས་ཅད་ལ་ད་འགྱོད་སེམས་ཡོད་ན་དེ་བཤགས་ཐུབ་ཀྱི་ཡོད་རེད། དེ་ལ་འགྱོད་པ་མེད་ན་བཤགས་པས་མི་དག་གསུངས་དུས་ད་ཆགས་མེད་རིན་པོ་ཆེ་རྟག་པར་གསུངས་དུས་དེ་རེད་བ་ཡ། འགྱོད་པ་མེད་ན་བཤགས་པས་མི་དག་པས། སྔ་རྗེས་སྡིག་སྒྲིབ་ཁོང་དུ་དུག་སོང་ད། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུང་དགོས་རྒྱུ་དེ་ཡིན་དུས་ཙང་ནས། དེ་སྔའི་ཕན་ཆད་སྔོན་ཆད་བྱས་ཚར་བའི་གི་སྡིག་སྒྲིབ་ཐམས་ཅད་ཡར་དྲན་ནས། ད་རིག་དང་མི་རིག་དྲན་དང་མི་དྲན་ཚོར་བས་ཟིན་དང་མ་ཟིན་སྒོ་ནས་སྡིག་སྒྲིབ་ཚེ་རབས་ཐོག་མ་ནས་ད་ལྟ་བར་དུ་ལ་ག་ཚོད་བཟོ་ཚར་རྒྱུ་དེ་སོགས་ཐམས་ཅད་དྲན་གང་ཐུབ་ཀྱི་ཐོག་ནས། དྲན་པའི་སྟོབས་ཀྱི་སྒོ་ནས་ད་འགྱོད་པ་སྐྱེས་ནས། འགྱོད་སྟངས་འདྲ་པོ་དེ་འོ་ཡ། ད་དེ་སྔའི་བྱས་ཟིན་པའི་གི་སྡིག་སྒྲིབ་ཐམས་ཅད་དེ་བཤགས་མ་ཚར་གོང་ང་ཤི་ནས། ཚེ་ཕྱི་མའི་ཡུལ་དུ་འགྲོ་ཚར་སོང་ན། དེ་ང་ཚེ་སྐྱེ་བ་རྗེས་མ་ང་འགྲོ་ལམ་འགག་གཅིག་མ་གཏོགས་ད་མེད་པ་ཐག་གིས་ཆོད་བསམ་པ་ཅན་གྱི། དེའི་སྟོབས་ཀྱི་སྒོ་ནས་དེ་ནི་ངོ་ཚ་འཇིགས་སྐྲག་དེའི་སྟོབས་ཀྱི་སྒོ་ནས་དེ་འགྱོད་སེམས་ཀྱིས་སྐྱེས་ནས། ད་ང་ཤི་མ་ཚར་གོང་དེ་སྔའི་བྱས་ཟིན་པའི་སྡིག་སྒྲིབ་ཐམས་ཅད་དེ་སྦྱོང་ཐུབ་པ་ཅིག་མ་བྱས་ན། རྩ་བ་ཉིད་ནས་ཐབས་མི་འདུག་ད་བཞག་ཐབས་རྩ་ནས་མི་འདུག་བསྡད་ཐབས་རྩ་ནས་མི་འདུག་བསམ་པ་ཅན་གྱི་གི་དེ་ནི་འཇིགས་སྐྲག་ཅིག་གི་ཐོག་ནས་ད། གཙོ་བོ་དེ་འཇིགས་སྐྲག་ཡོད་མེད་དེ་ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་ཆུང་གི་ཐོག་ནས་བྱུང་དགོས་རེད། དེ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་དེ་དག་ཐམས་ཅད་ད་འཇིགས་སྐྲག་མི་ཡོང་པ་ཐབས་རྩ་ནས་མེད་པ་ཅིག་ཡིན་དུས་དེའི་སྟོབས་ཀྱི་སྒོ་ནས་འཇིགས་སྐྲག་བྱུང་ན་འགྱོད་བཤགས་བྱེད་ཀྱི་རེད། དེ་འགྱོད་པ་སླེབས་ཀྱི་རེད། འགྱོད་པ་ཡོད་ན་བཤགས་པས་དག་གསུངས་རེད། འགྱོད་པ་མེད་ན་བཤགས་པས་ཀྱང་མི་དག་གསུང་རྒྱུ་ཅིག་འོང་དེ་རེད། འདི་ང་རང་ཚོ་གི་དེ་འཇིག་དེ་ཚང་དགོས་པ་ཅིག་དེ་བྱས། དེའི་རྗེས་སུ་ད་སྔན་ཆད་ད་ལྟ་བར་དུ་སྡིག་སྒྲིབ་བྱས་ཚར་བ་དེ། དེ་འདྲ་བོ་ཅིག་ཡང་བསྐྱར་བཟོ་དགོས་ན་ད་འཆི་བ་སྲོག་ལ་བབ་ཀྱང་མི་བྱེད་བསམ་པའི་གི་ཕྱིན་ཆད་མི་བྱ་བའི་དམ་བཅའ་འདི་དགོས་ཀྱི་ཡོད་རེད། སྡོམ་པ་ཟེར་རྒྱུ་ཅིག་དེ་རེད། ཕྱིན་ཆད་སྡོམ་པ་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་བགྱིད་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་གསུངས་འདུག་ཆགས་མེད་རིན་པོ་ཆེ་གསུངས་ཨེ་མི་འདུག་ཆགས་མེད་རིན་པོ་ཆེ་གལ་ཆེ་མ་རེད། སངས་རྒྱས་ཐམས་ཅད་ཀྱིས་གསུངས་བཞག་པ་དེ་རེད། དེ་ཕྱིན་ཆད་མི་བྱ་བའི་གི་སྡོམ་པ་དེ་ཡོད་ན། དེ་སྔས་བྱས་ཚར་བའི་སྡིག་སྒྲིབ་ཆེན་པོ་ག་ཚོད་བྱས་ཚར་བ་མཚམས་མེད་པ་ལྔ་བྱས་ཚར་མཁན་ཅིག་ན་དག་རྒྱུ་ཡོད་པ། དཔེར་ན་རྗེ་བཙུན་མི་ལ་རས་པ། ཚེ་སྟོད་ལ་མི་རྟ་35་ཉིན་གཅིག་ལ་བསད་པའི་གི་སྡིག་རྒན་ཅིག་ཡིན་ན་ཡང་། ཚེ་འདིའི་ཐོག་ནས་འཇའ་ལུས་གོ་འཕང་ཟེར་གི་ཟུང་འཇུག་རྡོ་རྗེ་འཆང་གི་སར་གཤེགས་འགྲོ་རྒྱུ་ཅིག་དེ་ལྟ་བུ་ཅིག་ཡིན་པ་དངོས་མཐོང་ལག་ཟིན་རེད། དེ་འགྱོད་པའི་སྟོབས་ཀྱི་སྒོ་ནས་བཤགས་པ་བྱས་ནས་འོང་བ་ཅིག་དེ་རེད། ཕྱིན་ཆད་མི་བྱ་བའི་གི་སྡོམ་སེམས་མེད་ན་ནི། དེ་སྡིག་པ་ག་ཚོད་ཆུང་ན་ཡང་དེ་སྔས་བྱས་ཟིན་པའི་སྡིག་པ་དེ་ད་དག་ཐབས་ཡོད་ནི་མ་རེད་ཟེར་རྒྱུ་དེ་ང་ཚོ་རྟག་པར་སེམས་འདུག་ཅིག་དེ་རེད་བ། ད་ང་རང་ཚོ་དཀའ་ལས་འཕྲད་ས་གཙོ་གཅིག་འདི་རེད། དེ་རེད། ཕྱིན་ཆད་མི་བྱ་བའི་གི་སྡོམ་སེམས་ཡག་པོ་ཅིག་དེ་བཟོ་ཐུབ་ཀྱི་ཡོད་མ་རེད། ད་དཔེར་ན། མཁན་པོ་བརྩོན་འགྲུས་མཐར་ཕྱིན་ཚང་གི་ཞལ་དུ་མ་སོང་ན་འདི་འདྲའི་བྱས་སོང་བསྡད་ཟ་འདི་འདྲའི་བྱས་དགོས་པ་རེད་དེ་ཟེར་མཁན་ཅིག་ཨེ་མི་འདུག་དཔེ་དེ་ནང་གི་རེད། དུས་ད་ལྟ་བར་དུ་ཨེ་འདྲའི་ཨེ་འདྲའི་བྱས་སོང་བསྡད་ཟ། ད་རུང་ལ་འདི་འདྲའི་འདི་འདྲའི་བྱས་མ་བསྡད་ན་རེ་ཡ་འོང་ས་མི་འགི་བསམ་བསམ་འདྲ་ཅིག་ཡོད་བསྡད་ན། ད་ཨེ་འདྲའི་ཨེ་འདྲའི་བྱས་ནས་བསགས་དགོས་པའི་གི། དེ་ནི་སྡིག་པ་དང་སྡུག་བསྔལ་དེ་དག་ཐམས་ཅད་ད་དག་ཐབས་རྩ་ནས་མེད་པ་འདྲ་བོ་ཅིག་དེ་རེད། དེ་དག་དགོས་ཀྱི་ཡོད་ན་ཕྱིན་ཆད་མི་བྱ་བའི་གི་དེ་སྡོམ་པའི་གི་དམ་བཅའ་དེ་དགོས་ཀྱི་རེད་གསུངས་རྒྱུ་ཅིག་དེ་དག་པའི་གི་ཐབས་གསུམ་པའམ་སྟོབས་གསུམ་པ་རེད། ད་དེ་འདྲའི་ཅིག་ཡོད་ཚར་སོང་ན་དེ་གསུམ་ཚང་བའི་སྟོབས་ཀྱི་སྒོ་ནས་དེ་ནི་ཁ་གི་སྡིག་སྒྲིབ་སྦྱོང་བའི་ཆེད་དུ་ལ་བཟླས་བརྗོད་བྱེད། སེམས་ཀྱི་སྒོམ་པ་བྱེད། སྒོམ་སྒྲུབ། སྒོམ་སྒྲུབ་དང་བཟླས་སྒྲུབ་ཟེར་གི་འདུག་བཟླས་སྒོམ་སྦྲགས་མ་ཟེར་རྒྱུ། སྒོམ་བཟླས་སྦྲགས་མ་ཟེར་རྒྱུ་འདྲ་པོ་དེ་ཁ་གི་བཟླས་རྒྱུ་སེམས་ཀྱི་སྒོམ་རྒྱུ་གཉིས་ཀ་དེ་དུས་གཅིག་ཏུ་སྦྲགས་ནས་ད། དགེ་བ་ཆེ་ཕྲ་ཅི་བཟོས་ཚད་ཐམས་ཅད་དེ་རྗེས་ནས་སྡིག་སྒྲིབ་དག་བྱེད་ད་གཉེན་པོ་དངོས་གནས་རེད་འགྲོ་རྒྱུ་ཅན་རེད་ཟེར་ནས་དེ་དགེ་བ་ཆེ་ཕྲ་ཐམས་ཅད་དེ་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་འགྲོ་གི་རེད། སྡིག་པ་སྦྱོང་བ་ཐུབ་གི་རེད་ཟེར་རྒྱུ་ཅན། འོ་ད་དེ་གཉེན་པོ་སྟོབས་བཞི་གི་ནང་ནས་བཞི་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ཀུན་ཏུ་ལུས་ཀྱི་སྒོ་ནས་དགེ་བ་སྤྱོད་པའི་སྟོབས། ངག་གི་སྒོ་ནས་དགེ་བ་སྤྱོད་པའི་སྟོབས། སེམས་ཀྱི་སྒོ་ནས་དགེ་བ་སྤྱོད་པའི་སྟོབས། དེ་གསུམ་གྱི་སྒོ་ནས་སྤྱོད་ཚད་ཀྱི་དགེ་བ་ཐམས་ཅད་དེ་ནི་སྡིག་སྒྲིབ་དག་བྱེད་ཀྱི་གཉེན་པོར་འགྲོ་གི་རེད་ཟེར་རྒྱུ། འོ་ད་དེ་རེད། དེ་ཐམས་ཅད་དེ་ད་ང་རང་ཚོ་གི་སྡིག་སྒྲིབ་སྦྱོང་བའི་ཆེད་དུ་དཔལ་རྡོ་རྗེ་སེམས་དཔའ་སྒོམ་སེམས་ཤིག་སྒོམ་བཟླས་བྱེད་པའི་སྐབས་འདི་ལ། ཡིན་གཅིག་མིན་གཅིག་དེ་ཚང་བ་བྱས་ཏེ་སོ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 ་གི་འགན་འཁུར་དགོས་རྒྱུ་དང་ཤེས་དགོས་རྒྱུ་ཅིག་གི་གནད་འགག་གཙོ་བོ་གཅིག་ད་དེ་རེད། ད་དེའི་ཐོག་ནས་ད་ང་རང་ཚོ་གི་ལྷ་ཞིག་ལ་ཕར་འཇུག་འགྲོ་ཡ་ཡིན། ད་སྒོམ་སྒྲུབ་དངོས་གནས། འོ་ད་དེ་ལྟ་བུ་ཅིག་སྐྱབས་འགྲོ་དང་སེམས་བསྐྱེད་དེ་ཚད་མེད་བཞི་པོ་ཐམས་ཅད་སྔོན་དུ་འགྲོ་བ་མ་ཟད། དེ་ནས་གཉེན་པོ་སྟོབས་བཞི་ཚང་དགོས་པའི་གི་དོན་ཐམས་ཅད་སྔོན་དུ་འགྲོ་ཚར་ནས། ད་ཐུན་མོང་མིན་པའི་གི་དེ་ནས་དཔལ་རྡོ་རྗེ་སེམས་དཔའི་གི་སྒོམ་བཟླས་བྱེད་པའི་གི་ད་ངོ་མ་གཅིག་གི་སྒྲུབ་ལུགས་སྒྲུབ་ཐབས་སྒྲུབ་ལུགས་སྒྲུབ་ཚུལ་སྒྲུབ་སྟངས་ཟེར་ག་ཅིག་ཅེས་བླ་མ་མི་ཕམ་ཚང་གིས་ད་ག་འདྲས་དགོས་ཀྱི་རེད་གསུངས་དུས། ད་འདི་ནས་ལྟ་བས་ལྟ་ལུགས། སྒོམ་པས་སྒོམ་ལུགས། བྱ་བ་སྤྱོད་ལུགས་ཟེར་ནས་དེ་བཤད་འོང་དགོས་རེད་བ། དེ་ག་འདྲས་གསུངས་འདུག་ཟེར་ན། ད་ལྷ་བསྐྱེད་པ་ཟེར་རྒྱུ་ཅན་ལྷ་སྒོམ་པ་ཏིང་ངེ་འཛིན་ལ་དངོས་སུ་འཇུག་འགྲོ་རྒྱུ་ཅན་དེ་རེད། ད་ད་གིན་གོང་ནས་ཞུས་ཚར་སོང་། གཙོ་ཆེ་ཤོས་དེ་ལྷ་བསྐྱེད་དུ་གཅིག་དེ་ནས་བསྙེན་པའི་གི་བསྙེན་དམིགས་ཟེར་ན་འདྲ། འཛབ་བཟླས་ཟེར་ན་འདྲ། འཛབ་དགོངས་ཟེར་ན་འདྲ། འཛབ་བཟླས་པ་ཟེར་རྒྱུ་དེ་སྔགས་བསྙེན་པའི་གི་བསྙེན་དམིགས་བཟླས་དམིགས། འོ་ད་དེ་གཉིས་དེ་ཆོ་ག་ཐམས་ཅད་ཀྱི་ནང་གི་ལུས་ཀྱི་ནང་ལ་ཡོད་པའི་སྙིང་འདྲ་པོ་དེ་ངོ་མ་དེ་དེ་རེད། ད་དེ་ལ་གཟབ་གཟབ་བྱེད་དགོས་རྒྱུ་ཅན་གལ་ཆེ་ཤོས་དེ། ད་དེ་བྱས་འོང་དུས་གང་ལ་དེ་ནི་ལྟ་བས་ལྟ་ལུགས། སྒོམ་པས་སྒོམ་ལུགས། བྱ་བ་སྤྱོད་ལུགས་ཟེར་ནས་དེ་གསུམ་གྱི་སྒོ་ནས་དེ་ནི་སྒྲུབ་པ་བྱེད་སྟངས་དེ་གསལ་པོ་བྱས་ནས་འོང་དགོས་དུས། ད་འདི་ནས་མར་ལྷ་བསྐྱེད་ནས་ཟེར་ནས་རེད་བ། མར་མཇུག་ནས་ངར་སོ་ཚོགས་ཀྱི་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ང་གིས་འོང་དུས་ལྷ་བསྐྱེད་དུ་གཅིག་བསྙེན་དམིགས་ཀྱི་སྐོར་དེ་གསལ་བཤད་འདྲ་པོ་ཅིག་གསལ་པོ་ཅིག་ག་ཚོད་ཐུབ་ཐུབ་བྱས། དེ་ཡིན་དག་ཐམས་ཅད་དེ་ནས་པ་རེ་པོ་རེ་མང་པོ་བཤད་བསྡད་ན་ང་ཚོ་མང་ཆེ་ཐག་ཆོད་འགྲོ་མཛད་ཅིག་མ་གཏོགས་ཞེ་དྲག་གི་ཕན་ཐོགས་རྒྱ་ཆེ་ཡ་དེ་འདྲའི་འོང་ས་བསམ་བསམ་མི་འདུག་དུས། ད་འདི་གི་དོན་དག་གསལ་བཤད་ཀྱི་གཙོ་བོ་ཞིག་ཨེ་ཐུབ་ལྟ་རྒྱུ་དེ་འདྲ་ཡིན། དུས་དུས་ཅིག་ཏུ་གོ་བདེ་པོ་ཅིག་གི་ལམ་ནས་ཨེ་རེད། དེ་ལྷ་བསྐྱེད་པ་ནས་ཟེར་དུས་ལྷ་བསྐྱེད་དང་། ཀ་ཀ་ནི་བསྐྱེད་རིམ་ནས་ཟེར་ཡོད་རེད། ཀ་ཀ་ནི་དམིགས་རིམ་ནས་ཟེར་ཡོད་རེད་གོ། མདོར་ན་གཅིག་པ་རེད། ལྷ་བསྐྱེད་པ་དམིགས་པ་སྒོམ་པ་དེ་ཚོ་གཅིག་པ་ཡིན་པའི་རྒྱུ་མཚན་གྱིས་སྒོམ་པའི་རིམ་པ་དམིགས་པའི་རིམ་པ་བསྐྱེད་པའི་རིམ་པ་ཟེར་ནས་བསྐྱེད་རིམ་ནས་གསུངས་པ་རེད། ད་དེ་ལ་ཨ། མཁའ་དཀྱིལ་དྭངས་པའི་དབྱིངས། དབྱིངས་ཉི་ཟླར་གསུངས་འདུག་བ། བླ་མ་མི་ཕམ། དེ་གསུངས་དུས་ཙང་ནས་དེའི་ནང་ནས་ཚིག་ཨ་ཟེར་དེ་དེ་གཅིག་མཁའ་དཀྱིལ་དྭངས་པའི་དབྱིངས་ཟེར་བ་གཉིས་ཀྱི་བར་དེ་གི་ད་ག་རེ་བསྟན་འདུག་གི་རེད་ཟེར་དུས་ལྟ་བ་བསྟན་འདུག་གི་ཡོད་རེད་ད། ལྟ་བའི་ལྟ་ལུགས་ག་འདྲས་ལྟ་དགོས་རེད། སྒོམ་པའི་སྒོམ་ལུགས་ག་འདྲས་སྒོམ་དགོས་རེད་ཟེར་འདུག་ག་ན་དང་པོ་ལྟ་བ་དེ་བསྟན་འདུག་གི་ཡོད་པ་གཅིག་དེ་རེད། ད་འདི་གི་ལྟ་བ་དེ་གཙོ་བོ་ཅི་བསྟན་ཡོད་རེད་ཟེར་ན་ལྟ་བ་སྟོང་ཉིད་རྟོགས་པའི་ལྟ་བ་དེ་རྩ་འདོན་གྱིས་ཟེར་ནས་ད་དང་པོ་དེ་བསྟན་འདུག་གི་ཡོད་རེད། སྟོང་པ་ཉིད། རྒྱུ་མཚན་ནི་ཨ་ཟེར་གི་འདུག་བ། ཨ་ཟེར་བའི་དོན་དག་དེ་ག་རེ་རེད་ཟེར་དུས་ཨ་ནི་སྐྱེ་མེད་ཆོས་ཀྱི་དབྱིངས་ཟེར་དུས་ཙང་ནས། ཚིག་ཨ་དང་ཡི་གེ་ཨ་གཅིག་དོན་རྒྱུ་སྒྲ་སྐད་གོ་རྒྱུ་ཨ་གཅིག་ཡོད་རེད། དེའི་དོན་དག་དེ་ག་རེ་བསྟན་དགོས་རེད་ཟེར་དུས་སྐྱེ་བ་མེད་པ་ཆོས་ཀྱི་དབྱིངས་དེ་བསྟན་འདུག་གི་ཡོད་རེད། ག་རེ་སྐྱེ་བ་མེད་པ་ཆོས་ཀྱི་དབྱིངས་རེད་ཟེར་ན། འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཆོས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཀྱི་ངོ་བོ་དེ་སྐྱེ་བ་མེད་པ་མ་སྐྱེས་མི་སྐྱེ་སྐྱེས་མ་མྱོང་བའི་གི་སྟོང་པ་ཉིད་སྤྲོས་པ་ཀུན་དང་བྲལ་བའི་དབྱིངས། དེ་ནི་མཁའ་དཀྱིལ་ནམ་མཁའི་དབྱིངས་ལྟ་བུ་ཅན་གྱི་རེད་ཟེར་ནས་མཁའ་དཀྱིལ་དྭངས་པའི་དབྱིངས་ཟེར་འདུག་བ། དབྱིངས་ཟེར་བ་དེ་ཆོས་ཀྱི་དབྱིངས། ཨ་ནི་སྐྱེ་མེད་ཆོས་ཀྱི་དབྱིངས་ཟེར་རྒྱུ་ཅིག་གི་དོན་དག་དེ་རེད། ཆོས་དབྱིངས་སྐྱེ་བ་མེད་པ། འོ་དེ་བསྟན་འདུག་གི་རེད། དཔེར་ན་ག་འདྲས་ཀྱི་རེད་ཟེར་ན་ཆོས་ཀྱི་དབྱིངས་སྐྱེ་བ་མེད་པ་ཨ་སྐྱེ་མེད་ཆོས་ཀྱི་དབྱིངས་ཀྱི་གནས་ལུགས་གོང་མ་མཐར་ཐུག་དེ་ཅི་ལྟ་བུ་ཅིག་རེད་ཟེར་ན་མཁའ་དཀྱིལ་དྭངས་མ་ལྟ་བུ་ཅིག་རེད་ཟེར། ནམ་མཁའ་གི་རླུང་དྭངས་མ་ལྟ་བུ་ཅིག་ནམ་མཁའ་གི་རླུང་དྭངས་མ་ཟེར་དུས་ནམ་མཁའ་བཙོག་པ་བཟོ་རྫས་ཀྱི་ས་གཞིའི་སྟེང་གི་སྨུག་པ། རྡུལ་འཁྲིགས་པའི་གི་རྡུལ་ཕྲན། ད་རླུང་ལྷགས་ཀ་ཟེར་རྒྱུ་ཡོད་རེད། ནམ་མཁའི་སྟེང་དུ་སྤྲིན་པ་ཟེར་རྒྱུ། ནམ་མཁའ་བཙོག་པ་བཟོ་རྒྱུ་ཅིག་དེ་ནས་ཡ། རྡུལ་ཕྲན་རྣམ་པ་གསུམ་ཟེར་རྒྱུ་དེ་གསུམ་གྱི་དག་ཚར་རྒྱུ་དེ་ལ་དཔེ་གཙང་མ་དག་པ་ད་སྐྱོན་གྲུབ་པ་མེད་པའི་གི་ནམ་མཁའི་དཀྱིལ་ལྟ་བུ་ཟེར་དུས་ཙང་ནས་ནམ་མཁའ་སྟོང་པ་ཉིད་ཀྱི་རླུང་དེ་ལྟ་བུ་ཅན་གྱི་ཡོད་རེད་ཟེར་ནས་དཔེའི་སྒོ་ནས་བསྟན་འདུག་གི་ཡོད་རེད། དཔེ་ཅན་དོན་དག་ངོ་མ་དེ་ཨ་ཟེར་བའི་གི་དོན་དག་དེ་དང་དེ་ནས་དྭངས་པའི་གི་དབྱིངས་ཟེར་རྒྱུ་ཅིག་གི་དབྱིངས་སྟོང་པ་ཉིད་ཟེར་རྒྱུ་དེ་རེད། ད་འདི་གི་དེ་ནས་ལྟ་བ་བསྟན་འདུག་ཡོད་རེད། ལྟ་བ་དེ་ག་རེ་བསྟན་རེད་ཟེར་ན་དཔེར་ན་ཆོ་ག་རྒྱས་པ་འདྲ་ཅིག་ཡིན་ན་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྒོམ་ཚར་དུས་ཙང་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། ཆོས་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར་དུས་ཙང་ནས་སྟོང་པ་ཉིད་དེ་དང་པོ་ཚར་གཅིག་སྒོམ་དགོས་ཀྱི་ཡོད་རེད་བ། སྟོང་པ་ཉིད་དེ་བསྒོམས་ནས་དེ་ནས་མཐའ་སྟོང་པའི་ངང་ནས་ཟེར་དུས་ཙང་དེ་སྟོང་པ་དབྱིངས། སྟོང་པ་ཉིད་དེ་དབྱིངས་ཡིན་པའི་གི་ངང་ལས། དེ་ནས་དབྱིབས་དང་ཁ་དོག་གི་མཚན་མ་སྐུ་མདོག་ཕྱག་མཚན་ལ་སོགས་པའི་ད་དེ་ནས་ཡར་ལ་ག་རེ་ཟེར་གི་རེད། རྒྱུ་གི་ས་བོན་གྱི་དེ་ནས་བཤད་དགོས་ཀྱི་ཡོད་ན་འདྲ། ཕྱག་མཚན་བཤད་དགོས་ཀྱི་ཡོད་ན་འདྲ། སྐུ་ཡོངས་རྫོགས་བཤད་སྟངས་ལ་སོགས་པ་དེ་འདྲའི་བཤད་པའི་རིམ་པ་རིམ་པ་རིམ་པ་གཞུང་རྒྱས་བསྡུས་འབྲིང་གསུམ་སླེབས་འོང་གི། དེ་སོགས་ཐམས་ཅད་བཤད་པའི་སྔ་རོལ་ནས་ཡིན་གཅིག་མིན་གཅིག་སྟོང་པ་ཉིད་དུ་གྱུར་ཟེར་ནས་སྟོང་པ་ཉིད་ཚར་གཅིག་སྒོམ་དགོས་རྒྱུ་ཅན་འོ་ད་དེ་རེད། དེ་ནི་ཅི་བྱས་ནི་རེད་ཟེར་ན། གསང་སྔགས་བླ་མེད་དུ་ཐེག་པ་ཆེན་པོ་སྤྱི་རེད། ཁྱད་པར་དུ་གསང་སྔགས་བླ་མེད་ཀྱི་ཆོས་ག་རེ་སྒྲུབ། ག་རེ་སྒྲུབ་ན་ཡང་ཡིན་གཅིག་མིན་གཅིག་